སྤྱི་ཟླ་10པའི་ཚེས་20ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་བོད་རིགས་ཚོགས་པའི་ཚོགས་ཁང་ནང་ཚོགས་པ་ཁག་གི་དབུ་ཁྲིད་གཙོ་བོར་གྱུར་པའི་མི་གྲངས་40ལྷག་ཙམ་ལྷན་འཛོམས་ཀྱི་ཐོག་རྒྱ་ནག་གུང་ཁྲན་ཏང་གི་ཐབས་བརྒྱ་ཇུས་སྟོང་གིས་རྒྱལ་མཚམས་ལས་བརྒལ་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སིམ་འཛུལ་གྱིས་བོད་མི་ནང་ཁུལ་དབྱེན་སྦྱོར་དཀྲུག་ཤིང་གི་ཞི་ཕབ་དང་ཞི་སྐྱོན་ངོ་སྤྲོད་གནང་བ་དང་ཆབས་ཅིག་འབྱུང་འགྱུར་གདོང་ལེན་གནང་ཕྱོགས་ཀྱི་དམིགས་བསལ་ཟབ་སྦྱོང་ཐེངས་དང་པོ་སྤྲོད་བཞིན་པའི་སྐབས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཟབ་སྦྱོང་གོ་སྒྲིག་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་སུ་ཟབ་སྦྱོང་གོ་སྒྲིག་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱས་ཏེ་བོད་པའི་སྒང་ལ་འདི་གསར་པ་དེ་འདྲ་གང་ཡང་མ་རེད། འདི་རྒྱ་ནག་ང་ཚོ་བོད་ཀྱི་བོད་བཙན་དབང་བསྒྱུར་ནས་བྱས་བྱས་ད་ད་ལྟ་འདས་པའི་ལོ་60་70ནང་ལོགས་ལ་ཡ་འདི་བརྒྱུད་རིམ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད། ད་ཡིན་པས་ན་ད་ལྟའི་ཆ་ལ་རྒྱ་ནག་ད་ལྟ་སྲིད་འཛིན་ཞི་ཅིན་ཕིང་སླེབས་པ་ནས་བྱས་ད་ད་ལྟ་བར་དུ་ལ་ཡ་འདི་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱེད་སྟངས་འདི་ཐབས་ཇུས་དེ་ཤུགས་ཆེ་རུ་འགྲོ་བ་དང་མགོ་རྙོག་རུ་འགྲོ་བ་དང་ཨ་ནི་ཧ་ཅང་གི་ཚབས་ཆེན་པོ་ཤུགས་ཆེན་པོ་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོས་ཉེན་ཁ་ཅིག་མཐོང་བྱས་ད་ད་ལྟ་ང་ཚོས་ཀྱི་སྙན་ཐོ་འདོན་དགོས་ཡ་ཅིག་འདི་ཆགས་བསྡད་ཡོད་རེད། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྒྱ་ནག་གཞུང་གིས་བོད་མི་ཁག་ཅིག་ལ་འཇིགས་སྐུལ་གྱི་ལམ་ནས་ཁྱེད་རང་ཚོད་ཟིན་ན་ཡག་པོ་འདུག་གལ་སྲིད་ཚོད་མ་ཟིན་ན་བོད་ནང་ཕ་མ་སྤུན་མཆེད་ཚོར་དཀའ་ངལ་འཕྲད་ངེས་ཅེས་འཇིགས་སྐུལ་དང་། གཉིས་ནས་རྒྱ་ནག་གཞུང་གིས་གཞིས་བྱེས་གཉིས་དབར་གྱི་འབྲེལ་བ་གཅོད་ཐབས་ཀྱི་ཐད་དྲག་ཤུགས་ལས་ལྷག་པའི་ནུས་པ་སྟོན་བཞིན་པའི་ཇུས་ངན་དེ་དག་རྒྱལ་སྤྱིའི་ཁྱོན་ལ་ངོ་སྤྲོད་ཞུ་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས། བཞི་པ་དེ་ལ་ད་ཞུ་གཏུག་དེ་འདྲའི་ལས་འགུལ་སྤེལ་བྱས་ཨ་ནི་གཞུང་གི་ངོས་ནས་ད་ལྟ་རྒྱ་ནག་གི་རྒྱལ་མཚམས་བརྒལ་ནས་གཉའ་གནོན་འདི་ག་ལ་ཡ་ཨ་ནི་ཁྲིམས་འཆར་དེ་འདྲ་གཏན་འབེབས་བྱེད་ཡ་དང་ད་ག་ནང་བཞིན་གྱི་དཀའ་ངལ་འཕྲད་བསྡད་པ་མི་སྣ་ཁོ་རང་ཚོ་ལ་ཡ་ཅིག་ཞུ་གཏུག་བྱེད་ས་གི་ད་ལྟ་ཆ་ལ་ལམ་ཁ་མང་པོ་ཅིག་ལ་རྒྱལ་ཁབ་མང་པོ་ཅིག་ན་ཡོད་མ་རེད། ཨ་རི་དང་ཨོ་སི་ཀྲེ་ལི་ཡ་ནང་བཞིན་གཞན་པ་མང་པོ་ཅིག་ལ་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཚོའི་སྒང་ལ་ཨ་ནི་གཞུང་ངོས་ནས་འདི་སྒང་ལ་གནད་དོན་འདི་གལ་ཆེན་པོ་བརྩི་ཐུབ་ཡ་བཟོ་ཡ་དང་འདི་དང་མཉམ་དུ་ཨ་ནི་དཀའ་ངལ་འཕྲད་བསྡད་པའི་མི་སྣ་ཁོ་རང་ཚོ་ལ་ཞུ་གཏུག་བྱེད་ས་གི་ཅིག་ཁ་པར་ཨང་གྲངས་ཡིན་ནི་རེད། ལས་ཁུངས་དེ་འདྲ་བཙུགས་ཡ་ཡིན་ནི་རེད། ལས་བྱེད་ནང་ལོགས་ལ་འདི་སྒང་ལ་གོ་རྟོགས་སྤེལ་དེ་འདྲས་ཀྱི་ང་ཚོས་ཀྱི་ད་གོམ་པ་དེ་འདྲས་ད་ལས་འགུལ་མང་པོ་ཅིག་ད་ལྟ་འདི་སྒང་ལ་ད་འཆར་གཞི་འདྲ་བོ་ཅིག་བཏིང་གི་ཡོད་རེད། ད་རེས་ཡོ་རོབ་ཁུལ་ཕེབས་ཐོག་འདིར་གཞུང་དང་གཞུང་འབྲེལ་མིན་པའི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུས་ཏེ་བོད་མི་ཚོར་དཀའ་ངལ་འཕྲད་པ་རྣམས་ངོ་སྤྲོད་ཞུས་པའི་ལམ་ནས་གཞུང་སོ་སོའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་དང། མཇུག་ཏུ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ཞི་ཅིན་ཕིང་དཔོན་པོ་ཆགས་ནས་བཟུང་ནས་ད་གང་མང་མང་ག་ཚད་མང་རུ་བཏང་ཡོད་པ་དང་། བོད་པ་སྤྱི་ཚོགས་བོད་ནང་ལོགས་རྐྱང་མིན་པ་ཕྱིའི་རྒྱལ་ཁབ་བོད་པ་ཡོད་མཁན་ཚང་མ་ལ་ནི་ག་ཚད་ཀྱི་ད་གནོན་ཤུགས་དང་དེ་འདྲའི་ད་ག་ལབ་དགོས་རེད། དེ་འདྲའི་སི་ཊལ་ཀིང་དང་དེ་འདྲའི་ག་ཚད་ཐོག་ནས་དཀའ་ངལ་བྱུང་གི་ཡོད་མེད་དེ་ཚང་མ་ནི་མང་པོ་ཅིག་ཤེས་སོང་ད་ལན། གདོང་ལེན་བྱེད་ཕྱོགས་ཐོག་ནས་ངའི་བསམ་པ་ལ་འདི་སྤྱི་ཚོགས་ནང་ལ་ད་ལྟ་གསར་པ་རེད་དྲན་གྱི་འདུག་མི་མང་པོ་འདིའི་ཐོག་ལ་ནི་སྤྱིར་བཏང་ནི་རྒྱུས་མངའ་ཡོད་མ་རེད། བྱས་ཙང་དེ་འདྲའི་གི་ནི་ཟབ་སྦྱོང་དེ་ལ་མཉམ་ཞུགས་བྱེད་ཐུབ་ན་དངོས་གནས་ཕན་པོ་འདུག་བསམ་གྱི་འདུག་ལྟེ་བ་རང་ཚོ་དེ་སྤུ་གུ་དེ་ཚོ་ཧ་རུ་ཁོ་ན་བསམ་དེ་གླེང་། ཨ་ནི་མཉམ་དུ་ད་ལྟ་བསམ་བློ་བཏང་རོགས། ང་ཚོ་སྤུ་གུ་ཆེད་དུ་སླེབས་དེ་ཡིན་ནི་ལས་སོ་སོ་ལས་ཀྱི་གསར་པ་ཅིག་ཧ་གོ་སོང་། ད་ལྟ་བར་དེ་འདྲའི་ང་འདྲའི་ཟབ་སྦྱོང་མང་པོ་འགྲོ་མྱོང་མེད། ཐ་མ་དང་པོ་རུ་ཞིག་གླེང་། ཨ་ནི་ཡིན་ནི་ལས་འདི་ལ་དེ་རིང་འདི་སླེབས་ནི་བོད་ནས་ད་དེ་ཚོ་རྒྱ་མི་དེ་ཚོ་གི་ག་འདྲས་ནི་འདི་བྱེད་ཀྱི་ཡོད་མེད་ད་དེ་ཚོ་ཚང་མ་ལ་ཧ་གོ་ར་བ། ཨ་ནི་ད་ཕྱིས་སུ་ང་ཚོ་ཕ་མ་ཡིན་པའི་ཆ་ནས་འདི་སྤུ་གུ་ལ་དེ་ཚོ་ཚང་མ་ལ་ཧ་གོ་ཡ་གལ་ཆེན་པོ་ཞིག་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ཁང་ནས་ཡོ་རོབ་ཁུལ་བོད་མིའི་གནས་ཡུལ་འཇར་མ་ནི། ཧོ་ལན། ཨིང་ལན་བཅས་ཀྱི་ནང་རྒྱལ་མཚམས་མེད་པའི་སྐོར་ལ་མུ་མཐུད་ཟབ་སྦྱོང་འབུལ་ལམ་ཞུ་རྒྱུའི་གཏན་འཁེལ་བྱུང་འདུག་རྒྱ་ནག་གུང་ཁྲན་ཏང་གིས་རྒྱལ་མཚམས་བརྒལ་ཏེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མགོ་ལོག་འཇིགས་མེད་ཀྱིས་གཙོས་པའི་མི་གྲངས་83ལ་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་ཡོད་འདུག་དེ་བཞིན་རྒྱ་ནག་གཞུང་གིས་ནུབ་ཕྱོགས་ཡུལ་གྲུ་ཁག་གི་མཐོ་རིམ་སློབ་གྲྭའི་ནང་སློབ་ཕྲུག་མཐུན་ཚོགས་བཙུགས་ཏེ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་བཀག་འགོག་དེ་བཞིན་རྒྱ་ནག་གཞུང་གིས་ཧོ་ལན་སོགས་རྒྱལ་ཁབ་ཁ་ཤས་ཀྱི་ནང་མངོན་མེད་ཉེན་རྟོག་མགྲིན་ཚབ་ཆུང་ཆུང་དེ་འདྲ་བཙུགས་ཏེ་མི་གཞན་གྱི་འགྲོ་སྡོད་སྤྱོད་གསུམ་ལ་རྟོག་ཞིབ་བྱས་པའི་གནས་ཚུལ་ཀྱང་བྱུང་ཡོད་འདུག་སུད་སི་ནང་ཟབ་སྦྱོང་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།